Hello everybody, good morning. आप लोग कैसे हैं? अभी हम लोग इधर गुरु जी का मंदिर में पहुंच गए। अभी आज हम लोग इधर में पूजा है। मैं आस्ते आस्ते मैं दिखा दूंगा, ठीक है? ओके। जितना मेरे फ्रेंड जो ना, अभी टिबेटन का बिग फैन जितना सब, गुड मॉर्निंग, नमस्ते अभी। ओके। आज मैं इधर पहुंच गया मंदिर में। ཡང་ཚང་མ་ལ་སྔར་བདེ་ལེགས། ཞོགས་པ་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ད། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ད་ད་རེས་ང་དེ་ང་ཚོ་དེ་ཕོ་བྲང་སླེབས་དུས། རྒྱལ་བའི་ཕོ་བྲང་སླེབས་དུས། ད་ད་རེས་ང་ཚོ་དེར་བ་གོ་སྒྲིག་ཚོགས་ཆུང་གི་ཞབས་བརྟན། ཨོ་ཁེ། བརྙན་ཐུང་གཟིགས་མཁན་བརྙན་ཐུང་སྟོན་གི་འདུག་བྱེད་གོ། ལགས་སོ། ཡ་དེ་ཕོ་བྲང་སླེབས་དུས། ད་ད་རེས་ངའི་བརྙན་ཐུང་དེ་ད་ག་རུ་བཟོས་ཡོད་ད། ཨོ་ཁེ། བརྙན་ཐུང་དེ་ད་ག་རུ་བཟོས་བཞག་གོ། ད་ད་རེས་ངའི་གི། ཡ། ཕོ་བྲང་། སླེབས་དུས། ད་ད་ངས་དེ་འཛོམས་འབྱོར་བཞག་ཨོ་ཁེ། དེ་ནས་ཁ་ཤས་སླེབས་དེ་བཞག་དེ་རེད། ད་ང་ཚོ་རྒྱལ་བའི་ཕོ་བྲང་། འགོ་བཙུགས་ཚར་ཤག་ཞབས་བརྟན། གེ་ཕྱེད་ཀ་ལ་འགོ་བཙུགས་ཚར་ཤག་ཞབས་བརྟན། ཤཱ་རིའི་བུ་དེ་ལྟ་བུའི་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་གནས་བརྟན་སེམས་ལ་དྲི་མ་མེད་སྐྲག་པ་མེད་དོ། ཕྱིན་ཅི་ལོག་ནི་ཤིན་ཏུ་འདས། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་རྒྱལ་བའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བླ་ན་མེད་པ་ཡང་དག་པར། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། སྡིག་པ་ཆེན་པོའི་སྔགས། བླ་ན་མེད་པའི་མི་མཉམ་པ་དང་ལྡན་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྗེད་པས་ན་བརྟན་པར་བཤད་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ནི། ཏདྱ་ཐཱ། ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་ཅན། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དང་ལྡན་པའི་དཀྱིལ་འཁོར་ཤར་བའི་ཡི་དྭགས་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ཡོངས་རྫོགས་འཕྲིན་ལས། སྣང་བ་དྭངས་པ་རྒྱ་མཚོ་ལྟར་མཚན་ཡོད། ཕན་བྱེད་སྟོབས་བཅུ་མངའ་བ་ལྷ་ཡི། ངོ་མཚར་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མི་འགྲོ། ཕྱོགས་འདིར་ཞི་བ་རྣམ་བྱང་ནུབ་པའི། ཟག་མེད་མི་གཡོ་སྐུ་སངས་རྒྱས་པའི། ཐོས་བསམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་ཡི་མཛད་པ། སྙིང་སྟོབས་དྲག་པོ་གཟུགས་མེད་ལ་བརྟེན། ཕྲིན་ལས་ཀུན་ལྡན་གདུག་པའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་པའི། དེ་ལྟའི་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་སྣ་ཚོགས་གཅིག་ཏུ་བཀའ་བགྲོས། ཐུབ་བསྟན་ཕྱོགས་མཐར་ཀུན་ཏུ་རབ་དར། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་གཟུགས་སུ་བལྟམས་མིན། བཀའ་བཞིན་སྒྲུབ་པའི་མཆོད་པའི་རང་བཞིན། སྒོ་གསུམ་སྤྱོད་ཕྱོགས་རྒྱ་མཚོའི་མཐར་སོན། རྨད་བྱུང་སྲས་ཀྱི་དགའ་བའི་བྱིན་རླབས། ཏན་ཏན་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་ཐོག་ཏུ། སྨོན་པའི་འདུན་པའི་གཏེར་ལ་མྱུར་དུ་ཞུགས། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས། གང་འདོད་ཅི་ཡང་འཆར་བའི་རྒྱུར་གྱུར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར་བུའི་རིན་ཆེན་བླ་མའི་ཚོགས་རྣམས། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཆོས་དབྱིངས་སྐུ་གསུམ་ཁྱོད་དང་ལྷུན་གྲུབ། རྡོ་བྲག་བདེ་ཆེན་ཡེ་ཤེས་གྱུར་པའི། ཐོགས་མེད་བསྟན་དང་བསྟན་པའི་དཀྱིལ་འཁོར། ཤར་བའི་ཡི་དྭགས་ལྷ་ཚོགས་ཐམས་ཅད། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ཡང་དག་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ངན་འགྲོ། ཚོགས་འདི་ཞི་བ་རྣམ་དག་ནོར་བུ། ཟག་མེད་མི་གཡོ་སྐུ་གསུམ་དགའ་བའི། གཏེར་གསུམ་དམ་པའི་ཚོགས་ཀྱི་ཚོགས་རྣམས། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་རྩོམ་ལ་ཆས་པ། དེ་དོན་མངོན་སུམ་ཐར་པའི་ཡེ་ཤེས། རྣམ་དག་རྡོ་རྗེའི་ཐུགས་ལ་མི་ཕྱེད། རིག་གྲོལ་འཕགས་པའི་དགེ་འདུན་ཐམས་ཅད། ཡེ་ཤེས་ཀྱི་གཏེར་གསུམ་རྒྱ་མཚོ། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། དེ་དག་སློབ་མའི་སྐབས་ཀྱི་ཚོགས་རྣམས། བཅུ་ཕྲག་གཉིས་ནས་གུས་པའི་ཚོགས་དང་། མི་ཟད་མི་མེད་གཟུངས་སྔགས་རབ་རྣམས། བ་སོགས་གང་ཚེ་འགྲོ་བའི་མགོན་ཆེན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་གསུམ་མི་ཤིགས་མི་འགྱུར་མི་འགྱུར། ཞིང་གཤེགས་གཡུ་སྒྲ་རྡོ་རྗེ་སྙིང་པོ། དཀའ་བ་རྒྱ་མཚོ་གཡོ་མེད་རྟག་བརྟན། དམ་བཅའ་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་དྲག་པོ་སྲུང་བའི་ལམ་ཆེན། ཐིག་ལེ་སྒོམ་པའི་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་པའི། བདེ་འགྲོའི་བཅོམ་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་མངོན་མཐོ་གཅིག་ཏུ་བཏགས་པའི། མདོ་སྡེ་སོ་བདག་མེད། བཀའ་བཞིན་སྒྲུབ་པའི་མཆོད་པའི་རབ་ཉིད། སྐུ་གསུང་ཐུགས་རྗེ་རྒྱ་མཚོ་ཐུགས་སུ། མི་འཇོག་ཚུལ་གྱིས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་ཐོག་ཏུ། མོས་པས་འདུད་པའི་བདེ་བ་མྱུར་འགྲུབ་པར་ཤོག། ཨོཾ་སུདྡྷི་ཨཱརྱ། རྒྱལ་བའི་ས་གསུམ་མ་ལུས། གང་འདོད་ཅི་ཡང་ཆར་པའི་རྒྱུན་དུ། བདེ་སྐྱིད་བདེ་ལེགས་ཀུན་འབྱུང་ཡིད་བཞིན། དངོས་གྲུབ་རིན་ཆེན་བླ་མའི་ཚོགས་རྣམས། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཆོས་དབྱིངས་སྐུ་གསུམ་ཁྱོད་དང་ལྷུན་གྲུབ། འགྲོ་ལ་ཐུགས་རྗེའི་ཡེ་ཤེས་གྱུར་ནས། ཐོགས་མེད་བསྟན་དང་བསྟན་པའི་དཀྱིལ་འཁོར། ཤར་བའི་ཡི་དྭགས་ལྷ་ཚོགས་ཐམས་ཅད། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་བ་རྒྱ་མཚོ་ལྟར་བྱིན་གྱིས། ཕན་ཕྱིར་ཐུབ་པའི་སྨྲ་བ་མཐའ་ཡས། ངོ་མཚར་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་རྩོམ་ལ་ཆས་པ། དེ་དོན་མངོན་སུམ་ཐར་པའི་ཡེ་ཤེས། རྣམ་དག་རྡོ་རྗེའི་ཐུགས་ལ་མི་ཕྱེད། རིག་གྲོལ་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་ནམ་མཁའ་ལྟར་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཨ་ཏིའི་ཞིང་དང་གནས་ཡུལ་དུ། བདེ་སྟོང་ཉམས་དགའ་རྟོགས་པའི་རྩལ་འབྱོར། རྣལ་འབྱོར་ལྷག་བསམ་འགྲོ་ལ་ཐུགས་བརྩེ། གནས་སོགས་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་དུང་ཕྱུར་དཀར་པོའི་ཚོགས་འདི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་ལ་ཕྱག་འཚལ། ང་རང་ཚོ་ཊི་བེཊ་རི་སོཊ་ཐུག་སོང་། ཨ་ནི་ཊི་བེཊ་རི་སོཊ་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཁོ་རང་རོ་ང་རང་གི་ངེད་ཀྱི་ཚོགས་གྲོགས་པ་ཡི་ཐུབ་བསྟན་ཡོད། མིག་དམར་ཚེ་རིང་། ཁོང་ཚོ་གཅིག་པ་རེད་ཤག། ཐུབ་བསྟན་ང་ཚོ་ཉི་མ་ནས་ཚང་པོ་རུ་ང་ཚོ་མ་བྱན་མང་པོ་འགྲོ་ས་རེད། ལམ་རྟགས་འགྲོ་ས་རེད། ཡ་ཡ་ནི། ད་དེ་རིང་ཚེས་པ་15་རུ་ང་ཚོ་ཞབས་བརྟན་བྱེད་དེ་ཡོད་རེད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་རེས་ཚེས་པ་15་རེད་བ། ཨ་ནི་བོད་རྒྱལ་ལོ། ད་དེ་རིང་ཚེས་པ་15་རེད། ཡང་ནེག་གོ་སྒྲིག་ཚོགས་ཆུང་གི་ད་རེས་ཞབས་བརྟན། ནེག་སི་གཟའ་ལྷག་པ་རུ་ཡང་ང་རང་དེ་ལྷ་གསོལ་དང་བསང་གསོལ་ཡོད་རེད། ཨོ་ཁེ་ཨོ་ཁེ། དེ་དུས་ཡང་མཇལ་ཡོང་། ལོ་ལོ་སེམས། ཨོ་ལེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། ཨོ་ཁེ། བོད་རྒྱལ་ལོ། མཇལ་ཡོང་། ལགས་སོ། ཤོག། དེ་ཡང་ད་དེ་རིང་ད་ལྟ་དབུ་སྐྲ་བཏང་འགྲོ་འདུག་བ། ཨོ་ཁེ། ཕོ་བྲང་། ད་དེ་རིང་ང་ཚོ་རྒྱལ་བའི་ཕོ་བྲང་། ལགས་སོ། ད་དེ་རིང་མ་ད་དེ་རིང་མ་གོ་འགྲོ་རེད་ཨ་ནི། ད་ཨ་ནི་ཊི་བེཊ་ཁི་ཆན། ཨ་ཡ། ཡ་ད་དེ་རིང་མ། ད་ཞལ་ལག་བཏང་འགྲོ་འདུག། རྣམ་པ་ལ་ཉེ་རང་ཞལ་ལག་ཆོག་པ་ཕེབས་ཤོག། ལགས་སོ། ད་དེ་རིང་མ་ད་ད་ལྟ་ཚོང་ཁང་ཞིག་འགྲོ་ཡིན། ཇུས་ཅིག། ཨོ་ཁེ། མོན་སི་ཊར་ཅིག་ཉོ་འགྲོ་ཡིན། ལགས་སོ། འདུག་སྟེང་དེ་བྱེད་གོ། བྱས་ཚར་ཡིན་ད། ཨོ་ཁེ། ཨོ་བཀྲ་ཤིས་བདེ་ལེགས། ད་རེས་བཀྲ་ཤིས་བདེ་ལེགས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག། ད་དེ་ཕོ་བྲང་སླེབས་དུས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག། ད་ད་རེས་ཁྱད་པར་ཅན་བ་ལ་ཏེས། Cheers. ད་ང་རང་སུ་པི་རེ་ཊར་མཉམ་དུ་བསྡད་ཡོད། ད་ཡུ་ཊུབ་པར་གཉིས་ཚོགས་ནས་བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཁེ། ད་ད་ཡུ་ཊུབ་ཅིག་ཏིག་ཏོག་ཡིན་ད། ལགས་སོ། ཧན་དུ་སི་ཡན་མཇལ། ད་ད་ད་ཁ་ལག་བཏང་འགྲོ་འདུག་ཧན་ཉེ་དུ་སི་ཡན་སྟེང་དུ་ཞིག་གོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་ང་ཚོ་དེ་ཁ་ལག་པོ་རེད་ཤག་ཤག་ལོ་ཉེ་ཆུ་གཏོང་དགོས་ཡིན་ཅིག་གོ། ཡ་ད་ང་ཚོ་དེ་ཞལ་ལག་བཏང་སོང་། ལ་མི་མང་ལ་ང་ཚོ་ཞལ་ལག་ཨོ་ད་བཏང་སོང་ཡ། ཨོ་ད་ཞིག་རེད། ཝའོ་དེ། ཝའོ་དེ་ཚ་པོ་ཟོས་པ། ཀྲིང་མོ། ཀྲིང་མོ་བྱས། ཨ་ནི། ཨོ་དེ་ཀྲིང་མོ་རེད་ཤག་ཨོ་དེ་དཱལ་བྱས། ཨོ་དེ་ཕིང་དང་པེ་ཙེ། ཀ་རེ་ལ། སྒོ་ང་། རྒན། ཡེ་ཤེས་ལགས་བརྙན་འཕེན། ས་ལ་ཌི། གི་རིན་ཅི་ལི། ཀེ་ལ། ཨོ་ཁེ། ཞོ། ཆུ། ཨོ་ཁེ། ཡ་ད་དེ། ཞལ་ལག་ཝའོ། ཚོད་དང་པོ་འདུག་ཨ། བྱུང་། ཨ་སོ། ཨན་ལ་བཀྲ་ཤིས་བདེ་ལེགས། ཡང་ཚི་ལ་གི། ཨོ་ཏང་། ཡ་ད་བང་སླེབས་སོང་། ད་ལེ་མི་འདུག་ཨོ་ད་ལེ་དེ་སླེབས་དགོས། སླེབས་དགོས་སླེབས་དགོས་ད་ལེ་སླེབས་དགོས། ད་ལེ་ཨི་ད་ལ་ཨ་ར་བའི། ད་ལེ་དེ་སླེབས་དགོས་ཡོང་། གནམ་གཤིས་དེ་ཡག་པོ་བསྟན་སོང་། སོ་ལེ་ཀོ་ར་ཨོན་ཇོ་སི་ན་མ་ཇུ་བ་ཚོ། ད་བང་པོ་ར་རྫོགས་སོང་། ཚང་མ། ད་ང་ཚོ་ལ་ཟེར་ཤག་ཏིས་ཆི་ཏྲེ་ག་ ཨོ་ཡ། པེ་ཛེ་ད་ཕིང་། ཨོ་འགྲིག་ས་རེད་སར། ཐུགས་རྗེ་ཆེ། རཱ་ཇ་མ། ལགས་སོ། ཨོ་ཁེ། ཐེང་ཀིའུ། ཨོ་དེ་མེད། གོང་ང་ཟེར་མེད། ཀོན་སི་ཊར་ཧེ་བྷའི། ད་དེ་རིང་ཁ་ལག་དེ། ཀྲིང་མོ། འབྲས། རཱ་ཇ་མ། ཨ་ནི་པེ་ཛེ་ད་ཕིང་། ཨ་ནི་ཀ་རེ་ལ། ཀྲ་ཅོ་བྱས། གི་རིན་ཅི་ལི། ཀེ་ལ། ཨོ་ཁེ། དེ་རེད། ད་འོ་ན་ད་རེས་ཀ་ཅི། འུ་ཏྲ། ཡ་ད་ད་རེས་བརྙན་ཐུང་དེ། དེ་དེ་ཨེར་པོར་ཊི་འགྲོ་དེ་ཟེར་ད། ཡ་ཡ། ཨོ་ཁེ། ལགས་སོ། ད་རྒྱལ་བའི་ཕོ་བྲང་ལ་སླེབས་ཡོད་ད་ང་ཚོ། དེ་འུ་ཏྲ་མར་དེ་བ། ཨོ་ཁེ། ལ་སི་ཊན་ཡག་པོ་བསྡད་མི་འདུག་བ་གཞན་དེ། ཅིག་ཡོད་པས་མེ་སེ་ཇི། ཁ་མེད་པའི་བློ་དེ་མང་ཟིག་ཡོད་རེད། ཨ་ལྟོས་ཆེན་གྱི་རང་ན། ང་ཉོ་ཐང་ཡག་པོ་ལས་རྒྱག་འདུག་དགོས་གི། Okay, thank you, thank you. ཡ་ད་དེ་རེད། ཨ་ནི་ཡུ་ཊུབ་པ་ལ་ཨ་ནི་ཅིག་བཤད་ཞུ་བས། ཊི་བེ་ཊན་རའི་ཊར་ལ། Happy New Year. ད་དེ་ཕོ་བྲང་དེ་ཡོད་པ་ཞལ་ལག་མཉེས་པོ་གནང་དགོས་དེ། སྐྱིད་པོ་དེ་ཡོད་ད་དེ། མོན་སི་ཊར། ཨོ་དེ་ལ་ཨེ་ནར་ཇི་ཌི་རིང་སི། ཡུ་ཊུབ་པ་ཚུགས་ད་དེ་རེད། You subscribe, like, share, comment གང་མང་གནང་ན་བཀྲ་ཤིས་བདེ་ལེགས། Okay. Thank you, thank you. Next vlog. Next vlog. བོད་རྒྱལ་ལོ། ཨ་ནི་ཆག་པོ་བྱེད་ཚང་མ། ཨ་ནི་ངའི་གི་big fan. Big fan ད་ལྟ་བར་དུ། ཨ་ནི་དེ་ད་ལྟ་རྒྱ་གར་ནང་ལོགས་ཡོད་རྒྱུ་བྱས། Foreign country རེད། ཚང་མ་ལ་like, share, comment བྱེད་རོགས་བྱེད། ད་ད་རེས་ངའི་བརྙན་ཐུང་དེ་ངས་བདག་ལ་བཟོས་ཤོག་ལགས་སོ། ཨ་ནི་ངའི་རོགས་པ་རེད་ཡུ་ཊུབ། Okay. ཨ་ནི་མཇལ་མཇལ་ཡོང་།